ཁ་སང་ང་ཚོ་དབྱིབས། ཁ་སང་ང་ཚོ་ག་འདྲ་ཁ་དོག་སྐོར་ར་རེད་མ་རེད། རེད། ཨོ་ཁེ། དེ་རིང་ང་ཚོ་ག་རེ་འགྲོ་གི་ཡིན་ལབ་ན། དེ་རིང་ང་ཚོ་དབྱིབས་སྐོར་ལ་འགྲོ་ལོ། དབྱིབས། དབྱིབས་ལབ་ན་ཧ་གོ་ཡོད་ཨ། ལ། དེ་རྣམས་ཀྱི་དབྱིབས་ལབ་ན་ཧ་གོ་ཡོད་ཨ། དབྱིབས་ལབ་ན་ཧ་གོ་ཡོད་དེ་རྣམས་ཀྱི། དེ་རིང་གི་སློབ་ཁྲིད་བྱ་རྒྱུ་དེ་ག་རེ་རེད་ལབ་ན། དབྱིབས་ཀྱི་མིང་ཚིག་ངོ་སྤྲོད་བྱེད་རོགས། ད་ཁྱེད་རང་ཚོ་བྲིས་དེབ་དང་སྨྱུ་གུ་དེ་ལག་པ་ལ་བཟུང་ནས་བསྡད་ཡོད་པ་ཤེས་བྱ་བྱེད་བསྡད་ད། དེ་དེ་མ་བྲིས་ན་འགྲིག་ར། ཨ་ནི་གཉིས་པ་འདི་ལ་ང་ཚོ་ག་རེ་འགྲོ་གི་ཡིན་ལབ་ན། དབྱིབས་ངོས་འཛིན་བྱེད་རོགས། དབྱིབས་ངོས་འཛིན་པ། དབྱིབས་ག་རེ་ག་རེ་ག་རེ་ཡོད་རེད་ལབ་ནས་ང་ཚོ་ངོས་འཛིན་བྱས་ཏེ་བྱེད་རོགས། ཨོ་ཁེ། འདི་འགྲོ་གི་རེད། དེ་རིང་བསླབ་ཚན་འདི། ད་དང་པོ་འདི་ག་རེ་བྱེད་ཀྱི་ཡིན་ལབ་ན། དབྱིབས་ཀྱི་མིང་ངོ་སྤྲོད་བྱེད་ཀྱི་རེད། དབྱིབས་དེ་མིང་ག་རེ་ག་རེ་ཡོད་མེད་དེ་ངོ་སྤྲོད་བྱེད་ཅིག་ད་འདི་ཡང་ཁ་སང་ནང་བཞིན་བྱས་ནས་བོད་སྐད་བྱས། དབྱིན་སྐད་བྱས་ནས་ངས་དབྱིན་ཡིག་དང་བོད་ཡིག་གཉིས་ཀ་ནང་བྲིས་ཡོད་ར། ད་དེ་འདི་ཁྱེད་རང་ཚོ་མགྱོགས་པོ་བྲིས་ཐུབ་ཀྱི་ཡོད་ན། བོད་ཡིག་དང་དབྱིན་ཡིག་གཉིས་ཀ་བྲིས་ན་འགྲིག་གི་རེད་ར། དེ་མེད་ན་བོད་ཡིག་གཅིག་པོ་བྲིས་ན་འགྲིག་གི་རེད། ཧ་གོ་སོང་ར། ཨོ་ཁེ། དང་པོ་འདི་ག་རེ་རེད་ལབ་ན། སྒོར་སྒོར་བྱས། ས་ཀ་བཏགས་སྒ་ན་རོ་སྒོ་ར་སྒོར། ས་ཀ་བཏགས་སྒ་ན་རོ་སྒོ་ར་སྒོར། སྒོར་སྒོར། རེད་བ། གཉིས་པ་འདི་ག་རེ་རེད་ཟེར་ན། ཨ་ནི་ཟླུམ་པོ་བྱས། ཟ་ལ་བཏགས་ཟླ་ཞབས་ཀྱུ་དུ་མ་ཡ་ཟླུམ། པ་ན་རོ་པོ། ཟླུམ་པོ་བྱས། འགྲིག་གི་ཡོད་ཨ། ཀོང་ཙེ་ཚང་ལང་ལགས་འགྲིག་གི་ཡོད་པས། འགྲིག་གི་ཡོད། ཨོ་ཁེ། ཡ་ཡ། དེ་ཚེ་ཐུབ་ལགས་འགྲིག་གི་ཡོད་པས། བསྟན་འཛིན་ཀུན་དགའ་ལགས་འགྲིག་གི་ཡོད་པས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་འགྲིག་གི་ཡོད་པས། ཨོ་ཁེ། གསུམ་པ་འདི་ལ་བྲི་གཞི་ཁ་གང་མ་བྱེད་རོགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་འགྲིག་གི་ཡོད་ཨ། དེ་ལ་ཨིང་ལིཤ་ན་ག་རེ་ནི། ལ། བྲི་གཞི་ཁ་གང་མ་ཨིང་ལིཤ་ན་ག་རེ། ཨོ་ཁེ། བྲི་གཞི་ཁ་གང་མ་ཨིང་ལིཤ་ན་ག་རེ་ལབ་ཡིན་པས། ཨོ་གསུམ་པ་དེ། ཨོ་ཁེ། ཨིང་ལིཤ་ན་འདི་ཡིན་ཟེར་ར། སྐོར་རི། ཨ་ནི་བཞི་པ་འདི་ག་རེ་ལབ་ན་ཤོ་གཟུགས་བྱེད་རོགས། བཞི་པ་འདི་ཤོ་གཟུགས་བྱེད། ཤོ་གཟུགས་ལབ་ན་ཨིང་ལིཤ་ནང་ལ་འདི་བྲིས་ར། ཀ་བི་རེད། ཀ་བི། ཁྱུབ། བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཁེ། ལྔ་པ་དེ་ལ་ཟུར་གསུམ་མ་རེད་བ། ཟ་ཞབས་ཀྱུ་ཟུ་ར་ཡ་ཟུར། ག་འོག་ས་ཞབས་ཀྱུ་སུ་མ་ཡ་གསུམ་མ། ཟུར་གསུམ་མ། ཡ་ལ་ཏི་སི་ར། ལ། ཏི་སི་གུ་ར་གུ་ཅེ། ཨོ་ཁེ། ཡ་ཡ་ཡ། བྲིས་ཏེ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ག་རེ་བྲིས་ཀྱི་ཡོད། བཞི་པ། གསུམ་པ་དེ། ཨོ་ཁེ། གསུམ་པ་བྲིས། ཁྱེད་རང་ཚོ་དབྱིན་ཇི་དེ་བྲིས་ཐུབ་མེད་ན་བོད་ཡིག་དེ་མགྱོགས་པོ་བྲིས་ལོ། དབྱིན་ཇི་དེ་བཞག་བཞག་ན་འགྲིག་ལ། ང་གཉིས་ཆ་བྲིས་ཚར་ཡིན། ཨོ་ཁེ། གཉིས་ཆ་བྲིས་ཚར་ན་འགྲིག་གོ་རེད། མགྱོགས་པོ་བྲིས་ཚར་ན་འགྲིག་གོ་རེད། ག་ལེ་ག་ལེ་བྲིས་ཀྱི་དུས་ཚོད་བོད་ཡིག་དེ་གཅིག་པོ་བྲིས་ད་ལོ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་བྲིས་ཚར་ན་ལབ་ལོ། གཞན་པ་དེ་བྲིས་ཚར་ཡིན་པས། བསྟན་འཛིན་གསལ་སྒྲོན་ལགས་བྲིས་ཚར་ཡིན་པས། མེད། ང་བཞི་པ་ཁ་ལ་ཡོད། ཨོ་ཡ། ཨ་ནི་བསྟན་འཛིན་ཚེ་ཐུབ་ལགས་བྲིས་ཀྱི་ཡོད་པས། བྲིས་ཚར། ཨོ་ཁེ། ཡག་པོ་རེད། བསྟན་འཛིན་ཚེ་ཐུབ་ལགས། ཨ་ནི་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ད་ཚར་ཡིན་པས། ལ། ཚར་དོ། ཚར་ཡིན་པ། ཚར་དོ་ཡིན། ཨོ། ཀུན་གཟིགས་ཚང་ལགས། ཀུན་གཟིགས་ཚང་ལགས་ཚར་ཡིན་པས། བཀྲ་ཤིས་ཆོས་སྒྲོན་ལགས། བཀྲ་ཤིས་ཆོས་སྒྲོན་ཚར་ཡིན་པས། བཀྲ་ཤིས་བདེ་ལེགས་མི་འདུག་རྒན་ལགས། ཨ་ནི་བསྟན་འཛིན་བཟང་མོ་ལགས། ལ། བཟང་མོ་ལགས་ཚར་ཡིན་པས། ཡ་ང་ཚར། ཨོ་ཁེ། ཡ་ཡ། ད་ཀུན་དགའ་བསྟན་རྣམ་རྒྱལ་ལགས་ཚར་སོང་། ང་ཚར། བསྟན་འཛིན་ས་རུ་ཚར་སོང་། ཨོ་ཁེ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཚར་ཡིན་པས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཚར་སོང་ཡིན། ཚར་འདུག་ག་རེ་བྲིས་འདུག་ག་རེ་བྲིས་འདུག་ཡོད། བཞི་པ་དེ། བཞི་པ་དེ་འགྲིག་གི་ཡོད། ལྔ་པ་དེ་འགྲིག་གི་ཡོད། བཞི་པ་དེ། ཨོ་ཁེ། ཤོ་སུབ། ཤ་ན་རོ་ཤོ། ག་འོ་ས་ཞི་ས་ག་སུབ། ཤོ་སུབ། ཨ་ནི་ཟ་ཞབས་ཀྱུ་ཟུ་ར་ཡི་ཟུར། ག་འོ་ས་ཞི་ས་མ་ཡི་སུམ། ཟུར་གསུམ་མ། དེ་ཚར་ཡིན་པས། རེད། ཚར་ཡིན་རྒན་ལགས། དེ་ཏམ་དེ་རབ་རྒྱས་དེ་མགྱོགས་པོ་མགྱོགས་པོ་བྲིས་དེ་རེད། ཨོ་ཁེ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་བྲིས་ཚར་ན་ཏག་ཏག་རེད། ཀུན་དགའ་བསྟན་འཛིན་རྣམ་རྒྱལ་ཚར་སོང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཚར་སོང་ངས། ལགས། ཚར་སོང་། ག་ཚོད་བར་ཚར་སོང་། ཚར་སོང་། ལགས། ཚར་སོང་། ཨོ་ཁེ། ཡ་ཡ་ཡ། ད་གསུམ་པ་ག་རེ་ཡོད་རེད་ལབ་ན། ཨ་ནི་ང་ཚོ་རོ། གྲུ་བཞི་ནར་མོ་བྱེད་རོ། གྲུ་བཞི་ནར་མོ། ཨ་ནི་འདི་ནང་བཞིན་ག་རེ་ཡོད་རེད་ལབ་ན། ཨ་ནི་ཉུང་གཏམ། ཉུང་གཏམ། དེ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཁྱེད་རང་དབྱིན་ཇི་དེ་བྲིས་ཐུབ་ཀྱི་མི་འདུག་ན་བོད་ཡིག་དེ་གཅིག་པུ་བྲིས་ལོ། བོད་ཡིག་དེ་གཅིག་པུ། གྲུ་བཞི་ནར་མོ་ར། ཨ་ནི་ཉུང་གཏམ་བྱེད་ར། ཁྱེད་རང་བྲིས་ཐུབ་མེད་ན་གཅིག་བྲིས། གཅིག་བྲིས། ག་ཚོད་བྲིས་ཐུབ་ན་དེ་བྲིས་ད་ལོ། བྲིས་མ་ཐུབ་རྗེས་ནས་ཡང་ང་ཚོ་བསླབ་ཚན་ཚར་ནས་ཁྱེད་རང་བྲིས་མེད་རྒྱུ་ཡིན་ན་ཡང་བསྐྱར་བྲིས་ཆོག་ལོ། ཨའོ་ས་ར། ཨོ་ཁེ། ད་ལྟ་གང་བྲིས་ཐུབ་པ་དེ་བྲིས་ལོ། ཨ་ནི་ལེབ་ལེབ་བྱས་བརྒྱད་པ་འདི། ཨ་ནི་དགུ་པ་འདི་ག་རེ་ལབ་ན་འཇོམས་པོ་བྱས། ཨིང་ལིཤ་དེ་ག་རེ། འཇོམས་པོ་གི། ཨོ་ཁེ། ཨིང་ལིཤ་དེ་ཨོ་ཝལ། ཚར། ཚར་ཡིན་པ། ཨ་ནི་བསྟན་འཛིན་བཟང་མོ་ལགས་ཚར་སོང་། ང་གཅིག་ལྷག་ཡོད་ནི་ང་ཚར། ཨོ་ཁེ། ཡ་ཡ། བསྟན་འཛིན་སྒྲོན་ལགས། ཀུན་གཟིགས་ཚ་ལམ་ཚར་སོང་། ཨ་ནི་བསྟན་འཛིན་སྒྲོན་ལགས་ཚར་སོང་། བསྟན་འཛིན་ཐམས་ཅད་ཡིན། ག་རེ་བསྟན་འཛིན་རབ་རྒྱས་ཡིན། མགྱོགས་པོ་བྲིས་དང་། བསྟན་འཛིན་རབ་རྒྱས་འཛིན་གྲྭ་ག་ཚོད་ལ་ཡིན། འཛིན་གྲྭ་དྲུག་པ། དྲུག་པ་རེད། འོ་ར། ང་ད་འཛིན་གྲྭ་བདུན་པ་འགྲོ་ར། ཨོ་ད་བདུན་པ་འགྲོ་ཡ་ར། ཨོ། སང་ཉིན་གནངས་ཉིན་འདྲ་པོ་ཅིག་འཛིན་གྲྭ་བདུན་པ་འགྲོ་ར། ཨོ་ཁེ་ཡ། དེ་ཚོ་འཛིན་གྲྭ་ནང་ལོགས་དབྱིན་ཡིག་སྦྱང་ཡ་ཡོད་རེད་ཡོད་མ་རེད། ཁོ་ཚོ་ནེ་དར་ལེན་ཌི་ཡི་གེ་སྦྱང་སྦྱང་ར་རེད་མ་རེད། ཨོ་ར། ང་ཨིང་ལིཤ་དགེ་ལགས་ཅིག་ཡོད་ར། ཨ་ནི་ང་ཨོན་ལའིན་སེ་ར་བྱེས་ནས་བྱེད་ཀྱི་ཡོད། ཨོ་ཁེ་ཡ་ཡ། དེ་བྲིས་ཚར་ཡིན་པ། ལོ། དབྱིན་ཇིའི་ནང་ལ་ཨོ་ཝལ་འདི་སི་པེ་ལིང་ནོར་འཁྲུལ་རེད་འདུག་ཨོ་ཝལ་འདི་ཆགས་མ་རེད། འཇོམས་པོ་ལབ་དེ་ཨོ་ཝལ་མ་རེད། མ་རེད། ཨོ་ཝལ་འདི་སི་པེ་ལིང་དེ། ཨོ་ཁེ། ཨོ་ཝལ་ལབ་ན་ག་འདྲ་རེད་ལབ་ཡིན། OVAL། ཨོ་ཁེ། OVL། AL། ཡ། ཨོ་ཁེ། དགོངས་དག་དགོངས་དག་ཨེལ་ར། ཨོ། ཨོ་ཁེ། ཨེ་ར་རེད་མ་རེད། དེ་བསམ་ལ། ཨོ་ཁེ་འགྲིག་སོང་། ཨོ་ཡ་ཡ་ད་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཁེ་ཡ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 ། ད་འགྲིག་འདུག་དེ་བསམ་ལ། ཡ་འགྲིག་འདུག་ཨོ་ཁེ་ཡ་ཡ། ད་དེ་རྗེས་ལ་ག་རེ་ཡིན་ལབ་ན་ང་ཚོ་དབྱིབས་ཀྱི་མིང་ངོ་སྤྲོད་བྱེད་རོགས། ཟླ་གམ་བྱེད་རོགས། ཟླ་གམ་བྱེད། ས་ལ་བཏགས་ཟླ་ག་མ་གམ་བྱེད། ཟླ་གམ་བྱེད། ཨ་ནི་དེ་ནང་བཞིན་ནར་མོ་བྱེད། ན་ར་ནར་མ་ནར་མོ་ནར་མོ་བྱེད་རོགས། ཨ་ནི་ཀ་དམ་བྱེད། ཀ་ས་ལ་བཏགས་ད་ཞབས་ཀྱུ་དུ་མ་དམ། ཀ་དམ་བྱེད། ཨོ་ཁེ། ང་ཚར་སོང་། ཚར་སོང་། ཚར་སོང་རྒན་ལགས། ཨོ་ཁེ་ཡ་ཡ། ཨ་ནི་གཞན་པ་དུ་ཚར་སོང་ན་ལབ་ལོ། ཚར་སོང་། དེ་ཐུབ་ཐུབ་ལ་ཚར་སོང་། ཀུན་འཛིན་ཚང་ལ་ཚར་སོང་། ཚར་སོང་། ཨོ་ཁེ། དེ་གསལ་སྒྲོན་ལ་ཚར་སོང་། ཨོ་ཁེ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཚར་སོང་། ཚར་འགྲོ་ཡིན། ཨོ་ཁེ། ཁ་བྲལ་ཀ་དམ་12་དེ་བྲིས་འདུག་ཡོད། ཨོ་ཁེ། ཀ་ས་ལ་བཏགས་སྡ་ཞབས་ཀྱུ་དུ་མ་སྡོམ། ཀ་དོམ་བྱེད། ཚར་སོང་ན་ལབ་ལོ། དེ་ཐུབ་ཐུབ་ལ་ཚར་ཡིན་པས། དེ་ཐུབ་ཐུབ་ལ་ཚར་ཡིན་པ། ཚར་ཡིན། ཨོ་ཁེ་ཡ་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལ་ཚར་སོང་། ཨོ་ཁེ་ཡ་ཡ། ད་ཚར་མེད་ན་ང་ཚོ་གཅིག་ནས་ཡང་བསྐྱར་བསྟན་གྱི་རེད། འོ་དེ་དུས་སོ་སོ་བྲིས་ན་འགྲིག་ལོ། ཨ་ནི་ང་ཚོ་དབྱིབས་ཀྱི་མིང་དེ་ཁྱེད་རང་ཚོ་ཤོག་སྒང་ལ་བྲིས་ཚར་བ་ཅིག་ད་ལྟ་འདི་ཤོག་སྒང་ལ་བྲིས་ཚར་བ་ཡིན་ན་ཁྱེད་རང་ཚོ་ཡང་དབྱིབས་དེ་འདི་འདྲ་ཡིན་པ་དེ་ད་ལྟ་བློ་ལ་ཧ་གོ་མི་འདུག་རེད་མ་རེད། ད་དེ་འདི་ནས་མ་ངེས་ཀྱི་བསྟན་གྱི་རེད་ལོ། ཨ་ནི་དེ་ལ་འདི་རྐྱེན་ཆེ་ཁོ་རང་གིས་འདི་ལ་ཁྲིད་ཀྱི་རེད། ཨ་ནི་ང་ཚོ་འདི་ནས་མ་བསྟན་གྱི་རེད། ངས་ཁྱེད་རང་ཚོ་གཉིས་འདི་བསྟན་དུས་ངས་འདི་མདང་དགོང་ཞིག་ལྟ་བ་འོ་དེ་དུས་སུ་འགྲོ་དུས་ཡི་གེ་འདི་ཡང་ཀློག་པ་བྱས། ཨ་ནི་དབྱིབས་དེ་ཁོ་རང་དེ་ལ་སླེབས་ཀྱི་རེད་ར། ངས་དུས་སུ་བྱེད་ཀྱི་ཡིན་ར། ཁྱེད་རང་ཚོ་འདི་ལྟད་མོ་ལྟ་གི་ལྟ་གི་ཨ་ནི་སྒོར་སྒོར་ལབ་ན་ག་འདྲས་ག་འདྲས་ལབ་དགོས་ཡོད་མེད། ཨ་ནི་ནར་མོ་ལབ་ན་ག་འདྲས་ཅིག་ལབ་དགོས་ཡོད་མེད། འོ་དེ་ཡག་པོ་ཅིག་ལྟ་ལོ། སྒོར་སྒོར། སྒོར་སྒོར། དབྱིབས་སྒོར་སྒོར། དེ་ནས་དེ་ཡང་སྒོར་སྒོར་ཡིན་པ་གང་ཞིག་ལ་སྤོ་ལོ་ནང་བཞིན་གྱི་ཡོད་ཀྱོག་དེ་ལ་ག་རེ་ཟེར་རེད་ཟེར་ན། ཟླུམ་པོ། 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 འོ་ཡ། ད་དེ་ནས་ཡང་ཟླ་བ་ཕྱེད་ཀ་འདྲ་པོ་དེ་ཅིག་འདུག་ཨ། འོ་དེ་ལ་ག་རེ་ཟེར་རེད། ཟླ་གམ། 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 ཞེས་སོ། ད་དེ་ནས་ཡི་གེ་ཡང་གཞན་པ་ཞིག་འདུག་ཨ། དེ་རྗེས་དེ་ལ་འོ་དེ་ག་རེ་ཟེར་རེད། གྲུ་བཞི་ཁ་སྐམ། གྲུ་བཞི་ཁ་སྐམ། རེད་བ། གྲུ་བཞི་ཁ་སྐམ་མ་ལྟ་བུ་རེད། གྲུ་བཞི་ཕར་བྱས་ནས་མར་བྱས་ནས་ཚང་མ་གཅིག་པ་ཡིན་པ་སྦྱོར་འོ་དེ་ལ་གྲུ་བཞི་ཁ་སྐམ་མ་ཟེར་འདུག་ཨ། ད་དེ་ནས་གྲུ་བཞི་ཁ་སྐམ་ཡིན་པ་གང་ཞིག་ལ་ཡང་ད་ཅི་རྡོག་རྡོག་སྐོར་དབྱིབས་ཚུར་དོན་བསྟན་ཉེ་སྦྱོར་བ་དེ་ལ་ག་རེ་ཟེར་རེད། ཤུ་གཟུགས། ཤུ་གཟུགས་ལབ་དགོས་རེད་ད། ཤུ་གཟུགས། ང་རང་ཚོ་ཨ་ནི་ཁྱེད་ཚོའི་ཨ་ནི་གཟིམ་ཁང་ནང་ལ་ཡ་སྒམ་དེ་འདྲ་ཡོད་པ། སྒམ་ཅ་ལག་བླུགས་སའི་སྒམ། འོ་དེ་ཡིན་རྒྱུ། འོ་ཁོའི་བཟོ་ལྟ་བྱས་ན་གྲུ་བཞི་རེད། ཡིན་ནའི་དབྱིབས་དེ་ག་རེ་ཟེར་རྡོག་རྡོག་ཚུར་དོན་བསྡད་ཡོད་རེད་པ། འོ་དེ་ལ་ཤུ་གཟུགས་ལབ་དགོས་རེད་ད། ཤོ་ནང་བཞིན་གྱི་བཟོ་ལྟ་བྱེད་པ། ང་ཚོ་ཤོ་རྒྱག་གི་འདུག་པ། བོད་པའི་རྩེད་མོ་ཤོ་རྒྱག་འོ་འདི་ལ་ཤུ་གཟུགས་ལབ་ཀྱི་ཡོད་རེད། ད་དེ་ནས་ཡི་གེ་གཅིག་གཏོང་བ་རྩེ་ནོར་བུ་ཞིག་གཏོང་བ་འདི་ལ་ག་རེ་ཟེར་རེད། ཟུར་གསུམ། ཟུར་གསུམ། ཡང་མིན་ན་གྲུ་གསུམ། ཤེས་སོང་ཨ། ཟུར་གསུམ་མ། གྲུ་གསུམ་མ་ག་རེ་ལབ་ནའི་འགྲིག་ཡོད་རེད། ཤེས་སོང་ཨ། ཟུར་ཟེར་ནས་དེ་ཟུར་དེ་གས་གུག་ར་ཟུར་ལ་ཟེར་བ། ཨོ། ཡི་གེ་རྩེ་གསུམ་འདུག་བ། འོ་དེ་རྩེ་དེ་གས་ལ་ཟུར་ལབ་དགོས་རེད། ཟུར་གསུམ། ཟུར་བཞི་ཡོད་པ་དེ་ལ་ཡང་ཟུར་བཞི། ཡང་མེད་ན་གྲུ་བཞི། ཨོ་མཁྱེན་སོང་བ། དེ་བྱས། ད་དེ་ནས་དེ་འདུག་བ། གྲུ་བཞི་ནར་མོ། ཡིན་རྒྱུ་དབྱིབས་དེ་ཁོ་རའི། ཨོ་ག་ཚོད་རེད། བཟོ་ལྟ་དེ་གྲུ་བཞི་ཡིན་པ་གང་ཞིག་ལ་ཡང་། ཕར་བལྟས་གཞོགས་གཅིག་རིང་ང་བྱས་གཞོགས་གཅིག་ཐུང་ཡོད། འོ་དེ་ལ་ག་རེ་ཟེར་རེད། གྲུ་བཞི་ནར་མོ། ཤེས་སོང་ཨ། འོ་དེ་གྲུ་བཞི་ནར་མོ། ད་དེ་ནས་ཡང་དེ་ད་ཅི་རྩེ་གསུམ་གོ་ཡོད་མགྱོགས་སོ་རོགས་ང་ཚོ་ཐུང་གུ་འདུག་ཨ། ཡིན་ནའི་ལས་འདི་ག་རེ་ཟེར་ན་ཡང་ཚུར་དབྱིབས་འབུར་དེ་གར་དོན་མགྱོགས་དེ་འདྲས་རྡོག་རྡོག་དེ་འདྲས་སོང་ཙང་དེ་ལ་ག་རེ་ཟེར་རེད་ཟེར་ན། སྙུང་ཟླུམ། སྙུང་ཟླུམ་ཟེར་རེད། རེད་བ། རྩེ་རྣོ་བ་རིག་རིག་དེ་འདྲས་ང་ཚོ་ལག་པ་ཨེ་འདྲས་བཏེགས་འདུག་འདི་ནང་བཞིན་ཡོང་འདུག་ཤེས་སོང་ཨ། སྙུང་ཟླུམ། ཨོ་ཡ། ད་དེའི་རྗེས་དེ་ག་རེ། ལེབ་ལེབ་དེ་འདྲས་འདུག་ཨ། པང་ལེབ་ཟེར་གྱི་ར། ཡང་མིན་ན་པང་ལེབ། བག་ལེབ། ལེབ་ལེབ། རེད་བ། འོ་འདི་ལེབ་ལེབ། ལེབ་ལེབ། ཟེར་བ་ད་ལེབ་ལེབ་མ་འདུག་ལེབ་ལེབ་བྱ་དེ་འཇོ་འཇོར་བ། འོ་དེ་ལ་ཟེར་བ་ད་ལེབ་ལེབ། བག་ལེབ་ཟེར་ན་ལེབ་ལེབ་རེད་བ། བག་ལེབ། མོག་མོག་ལབ་ན་ལེབ་ལེབ་མ་རེད་བ། སྔོན་ལ་ལེབ་ལེབ་ཟེར་བ་གྲུ་བཞི་ཡིན་ནའི་ལས་ཚུར་གསུམ་དེ་རྡོག་རྡོག་བྱས་ཡོད་རེད་བ། ལེབ་ལེབ་ཟེར་མ་རེད་བ། ཨོ་ལེབ་ཟེར་ན་ལེབ་ལེབ་མཁྱེན་སོང་བ་ད། ཨོ་དེ་ནས་ད་འཇོང་པོ། འཇོང་པོ་ལབ་དུས་ཙམ་པ་ལ་ང་ཚོས་དབྱིབས་དེ་ག་འདྲས་ཅིག་ངོས་འཛིན་བྱེད་དགོས་རེད། ལྒང་བུ་ཅིག་ལ་ཕུ་ཅིག་བསྐྱོན། ཨ་ནི་ཟུར་གཉིས་ནས་ཏོག་ཙམ་མར་བཙིར་ད་ཁོ་ཏོག་ནར་ནར་ཆགས་ཀྱི་འདུག་བ། འོ་འདི་ལ་འཇོང་པོ་ལབ་དགོས་ད། ཁྱེད་ཚོས་འཇོང་པོ། ད་དེའི་རྗེས་ལ་ནར་མོ། ནར་མོ་ལབ་ན་སྤྱིར་བཏང་གི་རིང་པོའི་བ་རིང་པོ་དེ་འདྲས་ལེབ་ལེབ་ཡིན་པ་རིང་པོ་ཡིན་པ་དེ་འདྲས་ལ་ནར་མོ་ལབ་དགོས་ཡོད་ཁྱེད་ཚོ། ནར་མོ། ད་དེ་ནས་རིག་རིག་བ་ང་རང་ཚོ་དུ་བ་ཀ་བ་དེ་འདྲས་ནང་བཞིན་ཀ་བ་ཐུང་ཐུང་དེ་འདྲས་ནང་བཞིན་རིག་རིག་ཡིན་པ་ཐུང་ཐུང་དེ་ལ་ཡ་ཀ་ཟླུམ་ལབ་དགོས་ད། ཀ་ཟླུམ། ཀ་ཟླུམ། ཡིན་སོང་ངས། འོ་ད་དེ་རིང་ང་ཚོ་སློབ་ཚན་ག་རེ་སྦྱངས་པ་རེད་པས། དབྱིབས་ཀྱི་སྐོར་སྦྱངས་ཡིན་པ། དབྱིབས། ཨོ་ཀེ། ཧ་གོ་སོང་། ཧ་གོ་སོང་། ཡ་ཡ། ད་འདི་སྒང་ལ་ནི་ཁྱེད་རང་ཚོ་ཡང་ངེད་ཀྱི་དེ་མ་འདྲ་བ་བསྟན་དགོས་ལོ། ཨ་ནི་དབྱིབས་ཤོ་སུབ་བྱེད་ར། དབྱིབས་ཤོ་སུབ། དབྱིབས་ཤོ་སུབ་ལབ་ན་ང་ཚོ་ཤོ་དེ་ཧ་གོ་ཡོད་ཨ། ཨོ། དེ་ཚོ་གི་ཧ་གོ་ཡོད་ཤོ་དེ། ཤོ། ར། ཤོ་རྩེ་གི་ཡོད་ཤོ། ཤོ་རྩེད་མོ་རྩེ་མྱོང་ཡོད། ཨོ་འདི་རྩེད་མོ་རྩེ་མྱོང་ཡོད། འདི་ལ་ཤོ་ལབ་ར། ད་འདི་གཟུགས་འདྲ་བོ་འདྲ་བོ་དེ་ལ་ག་ལབ་རེད། ཤོ་གཟུགས་ལབ་ར། ཧ་གོ་སོང་ར། ཨོ་ཀེ། འདི་ད་འདི་ཤོ་འདི་ཁང་པ་འདི་དབྱིབས་དེ་ཤོ་གཟུགས་འདི་འདྲ་བོ་འདུག་མི་འདུག་འདུག་འདྲ་བོ་འདུག་ཨ། བྱས་ཙང་འདི་ལ་ག་ལབ་རེད། ཤོ་གཟུགས་ལབ་རེད། ར་གཞན་པ་དེ་དེ་བཞག་གི་འདུག་ར་གཞན་པ་དེ་ཤོ་ཟླུམ་དེ་ཨ་འདི་སྟེ་འགྲོ་གི་འདུག་ཨོ་ཀེ། ཡ་ཡ། ད་འདི་ཡི་གེ་འདི་ཀློག་དང་ཡ། འདི་ལབ་ཀྱ། ཁང་པ་ཤོ་ཟླུམ་ཆེན། ཁང་པ་ཤོ་གཟུགས། ག་འོ་ས་ཞི་ས་ག་ས་གཟུགས། ཁང་པ་ཤོ་གཟུགས་ཅན་ར། ཨ་མ། ཨོ་ཀེ། དེ་རྗེས་ལ་འདི་བྱེད་ད་ནི་དེ་རྗེས་ལ་ཨ་ནི་མཚམས་གཅིག་ལ་སླེབས་མི་འདུག་བ་དེ་རིང་། བསྟན་འཛིན་གསལ་སྒྲོན་ལགས། ཨོ་ཀེ། བསྟན་འཛིན་གསལ་སྒྲོན་ལགས། དེ་གསལ་སྒྲོན་ལགས་དེ་ནི་ཅིག་ཀློག་དང་ཡི་གེ་དེ། ཤིང་ཏོག་ཤིང་ཤོ་གཟུགས་ཅན། དེ་ཟ་ཡ་ཤིང་ཏོག་ཡིན་པ་གང་ཞིག་ལ་ཁོ་རང་གི་དབྱིབས་དེ་བཟོ་ལྟ་དེ་ག་འདྲ་འདུག་ལབ་ན། དེ་ཤོ་དེ་འདྲ་བོ་འདུག་འདུག་མི་འདུག་རེད་འདུག་དེ་ནི་ཙམ་པ་ལ་ག་ལབ་རེད། ཤིང་ཏོག་དེ་ཁོ་རང་གི་མིང་ཅིག་ཁོ་རང་གི་བཟོ་ལྟ་དབྱིབས་དེ་ག་འདྲ་རེད་ལབ་ན། ཨ་ནི་དེ་ཤོ་དེ་འདྲ་བོ་ཡོད་ཙང་ག་ལབ་རེད། ཤིང་ཏོག་ཤོ་གཟུགས་ཅན་རེད་བ། དེ་ནང་བཞིན་འདི་ཁོ་རང་ག་རེ་རེད་ལབ་ན་ཁང་པ་རེད་ལབ་ར། ང་ཚོ་རེད་མ་རེད། ཁང་པ། ཡིན་ན་ཁང་པ་འདི་བཟོ་ལྟ་ཁོ་རང་གི་དབྱིབས་ག་འདྲ་ཡོད་རེད་ལབ་ན་དེ་ཤོ་དེ་འདྲ་བོ་ཡོད་རེད། དེ་འདུག་ཙམ་པ་ལ་ཁང་པ་ཤོ་གཟུགས་ཅན། ཧ་གོ་སོང་ར། རེད། ཧ་གོ་སོང་། ཨོ་ཡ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 ། འདི་རྗེས་ལ་ནི། བསྟན་འཛིན་ཀུན་གཟིགས་ཚ་ལང་ལགས། ལ། ཀུན་གཟིགས་ཚ་ལང་ལགས། འདི་དབྱིབས་འདི་ག་རེ་རེད་ཤག་ཧ་གོ་འདུག་པས། འདི་ཀུ་ཤུ་རེད། ཀུ་ཤུ་རེད་པ། ཀུ་ཤུ་འདི་གི་དབྱིབས་འདི་ག་འདྲ་འདུག་བཟོ་ལྟ་འདི་དབྱིབས་འདི་བཟོ་ལྟ་ག་འདྲ་འདུག་སྒོར་སྒོར། ཡ་ཡ། ད་འདི་ག་རེ་རེད་ལབ་ན། འདི་ཤིང་ཏོག་ཟུར་གསུམ་རེད་ར། ཟུར་གསུམ་ག་རེ་ལབ་དེ་ནས་ཕར་ལ་ཟུར་གཅིག་བྱས། དེ་ནས་ཚུར་ཟུར་གཅིག་བྱས། དེ་ནས་ཡར་ཟུར་གཅིག་ཟུར་གསུམ་ཆགས་སོང་། ད་འདི་ཀུན་གཟིགས་ཚང་ལགས་འདི་ཡི་གེ་འདི་ཀློག་དང་ལོ། ཤིང་ཏོག་ཟུར་གསུམ་མ། ཤིང་ཏོག་ཟུར་གསུམ་མ། ཟུར་གསུམ་ག་རེ་བྱས་ལབ་ན་ཤིང་ཏོག་དེ་ནས་མར་ལ་ཟུར་གཅིག་བྱས། དེ་ནས་ཕར་ལ་ཟུར་གཅིག་བྱས། དེ་ནས་ཡར་ལ་ཟུར་གཅིག་ཟུར་གསུམ། ཧ་གོ་སོང་ར། ཨོ་ཁེ། ཡ་ཡ་ཡ་ཡ། ད་དེ་རྗེས་ལ་ཨ་ནི། དེ་ཐུབ་ཐུབ་ལ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ང་། ཀུན་དགའ་རྣམ་རྒྱལ་ལགས་དེ་ཡི་གེ་དེ་ཀློག་དང་ལོ། གའོ་ང་ས་ངས། ར་གི་གུ་རི། ངེ་རི། ཟ་ཞབས་ཀྱུ་ཟུ། ག་ང་ས་གི་གངས། གངས་རི། ག་ང་ས་གངས། གངས། ཨའུ་སེ། ག་ང་ས་གངས། ག་ང་ས། ག་ང་ས་གངས། ར་གི་གུ་རི། གངས་རི། ཟ་ཞབས་ཀྱུ་སུ། འོ། གའོ་ཟ་ཞབས་ཀྱུ་སུ་མ་གསུམ། གངས་རི་ཟུར་གསུམ་མ། ཨོ་ཁེ། གངས་རི་ཟུར་གསུམ་མ། གངས་རི་འདི་དབྱིབས་ག་འདྲ་ཡོད་རེད་ལབ་ན་དེ་ནས་མར་ཟུར་གཅིག་བྱས། དེ་ནས་ཕར་ཟུར་གཅིག་དེ་ནས་ཚུར་ཟུར་གཅིག་བྱས་ཟུར་གསུམ་རེད། ཨོ་ཁེ། ཡ་ཡ་ཡ་ཡ། དེ་རྗེས་ལ་བསྟན་འཛིན་མཐུ་སྟོབས་ལགས། བསྟན་འཛིན་མཐུ་སྟོབས་ལགས། བསྟན་འཛིན་མཐུ་སྟོབས་ལགས་ཡོད། བསྟན་འཛིན་མཐུ་སྟོབས་ལགས་ག་འགྲོ། ཨོ་ཁེ། བསྟན་འཛིན་མཐུ་སྟོབས་ལགས་མེད་ན་ཁྱིམ་དུ་བསྟན་འཛིན། བསྟན་འཛིན་བཟང་མོ་ལགས་ཡོད། བསྟན་འཛིན་བཟང་མོ་ལགས། བསྟན་འཛིན་མཐུ་སྟོབས་འདུག་ལགས། ཨོ་ཁེ། བསྟན་འཛིན་བཟང་མོ་ལགས་འདི་ཀློག་དང་། ཤིང་སྡོང་ཟུར་གསུམ་མ། ཨོ་ཁེ། ཤིང་སྡོང་ཟུར་གསུམ་མ། བྱས་ཙང་ང་ཚོ་དེ་གི་དབྱིབས་ཟུར་གསུམ་མ་དེ་ལ་ད་ག་རེ་ཡོད་རེད་ལབ་ན་ཤིང་སྡོང་ཟུར་གསུམ་མ་བཞག་ཡོད་རེད། དེ་ནང་བཞིན་གངས་རི་ཟུར་གསུམ་མ། དེ་ནས་ཤིང་ཏོག་ཟུར་གསུམ་མ་རེད་བ། དབྱིབས་ཟུར་གསུམ་དེ་ལ། ཨའུ་སི་ར། ཨོ་ཁེ། དབྱིབས་དེ་འདྲ་དེ་ཟུར་གཅིག་བྱས། ཟུར་གཉིས་བྱས། ཟུར་གསུམ། དེ་འདྲའི་དབྱིབས་ཡོད་རྒྱུ་དེ་ལ་ག་ལབ་ཀྱི་རེད། ཟུར་གསུམ་མ་ལབ་ཀྱི་རེད། ཧ་གོ་སོང་ར། དབྱིབས་ལབ་ན་ག་རེ་ལབ་ཀྱི་རེད། ང་ཚོ་བཟོ་ལྟ་ལབ་ཀྱི་རེད། རེད་མ་རེད། བཟོ་ལྟ། ཅ་ལག་དེའི་བཟོ་ལྟ་ག་འདྲ་འདུག་ལབ་ཀྱི་རེད། རེད་མ་རེད། རེད། ཨོ་ཁེ། ཀུན་དགའ། བསྟན་འཛིན་རབ་རྒྱས་ལགས་འདི་ནས་ཕར་གཅིག་ཀློག་དང་ཡ། ཡི་གེ་གཅིག་གཅིག་གཅིག་ཀློག་དང་། ཁང་པ། ཁང་པ། ཨོ་ཁེ། ཡི་གེ་གཅིག་གཅིག་ཀློག་དང་འདི། ཨོ། ཁ་ང་ཁང་། ཨོ། ཁ་ང་ཁང་། པ། ཁ་ང་ཁང་པ། ད་བ་ཞབས་ཀྱུ། ད་བ་ཞབས། ད་བ་ཞབས་ཀྱུ་ཨི་བ་ས་ཨི། ཨོ་ཏོ། ག་ར་བཏགས་གྲ། ར་བཏགས་གྲ། ག་ར་བཏགས་གྲ་ཞབས་ཀྱུ་གྲུ། པ་ཞབས་ཀྱུ་བཞིན། ན་ར་ནར། མ་ན་རོ་མོ། ཨོ་ཁེ། ཡ་ཡ་ཡ། ཨ་ནི་དེ་བསྟན་འཛིན་གསལ་སྒྲོན་ལགས་ཀློག་དང་། རྐང་པ། དེ་གཅིག་པོ་ཀློག་དང་། དེ་ཡི་གེ་གཅིག་གཅིག་བྱས་ནས་དེ་གཅིག་པོ་ཀློག་དང་། རྐང་པ་གཅིག་ཨོ། ཇའོ་པ་ཡ་ས་ཇ་གི་ཇི་བ་ས་ཇི་ཇོ། ཨོ་ཀེ། ཡ་ཡ། ཨ་ནི་བསྟན་འཛིན་བཟང་མོ་ལགས། ལ། བསྟན་འཛིན་བཟང་མོ་ལགས་འདི་ཀློག་དང་འདི་གཅིག་པོ། གང་། མ་རེད། ཡི་གེ་གཅིག་གཅིག་འདི་འདི་གཅིག་པོ་དེ་གསལ་པོ་ཡོང་ཡོད་ཅིག་ད་འོ་འདི་གཅིག་པོ་ཀློག་དང་ཡི་གེ་གཅིག་གཅིག་བྱས་ནས། འབྲི་འདི་བྱས་ནས། ཁང་། ཁང་ང་ཁང་པ་འདི་འདྲ་བོ། འདི་འདྲ་བོ་བྱས་འདི་གཅིག་པོ་ཀློག་ན་འགྲིག་ས་རེད་དེ། ཁང་ང་ཁང་པ་ཁང་པ། ཐའོ་བ་ཡ་ད་ཇ་གི་གུ་ཇི་བ་ས་ཇིབ། ཨོ་ཀེ་ཨོ་ཀེ། ཨ་ནི་འགྲིག་སོང་འགྲིག་སོང་འགྲིག་སོང་། བསྟན་འཛིན་བཟང་མོ་ལགས་འགྲིག་སོང་། བསྟན་འཛིན། འདི་ཚེ་ཐབས་ལགས། འདི་ཚེ་ཐབས་ལགས། ལ། འོ་འདི་གཅིག་པོ་ཀློག་དང་ལོ། ཁ་ང་ཁམ་པ་ལན་ཀློག་དང་། ང་ཏིས་མཐོང་གི་མི་འདུག་འདི་མཐོང་མི་འདུག་ཏིས། ཨོ་ཀེ། ཀློག་ཐུབ་ས་མ་རེད། མཐོང་གི་མི་འདུག་ཨོ་ཀེ། ཡ་ཡ་ཡ། ཨ་ནི་གཞན་པ་ཅིག་ཀློག་ན་འགྲིག་གི་རེད་ཡ། ཀུན་འཛིན་ཚ་ནང་ལ་ཀློག་དང་། ཁ་ང་ཁང་པ། ཐའོ་བ་ཡ་ད་ཇ་གི་གུ་ཇི་བ་ས་ཇིབ། ཨོ་ཀེ། ཨ་ནི་གཞན་པ། གཞན་པ་ད་མཐོང་གི་མི་འདུག་ཨ། བསྟན་འཛིན་ག་རེ། ད་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་ལོ། ཁ་ང་ཁང་པ་རེད་བ། འདི་ཁྱེད་རང་ཚོ་ཚང་མས་ག་འདྲས་ཀློག་འདུག་ན་ཁ་ཤས་ཀྱིས་ད་ཐའོ་བ་ཡ་ད་ཇ་གི་གུ་ཇི་བ་ས་ཇིབ་ལ་ཀློག་འདུག་ཨ། འདི་ཀློག་སྟངས་འདི་འདི་ནི་ཆགས་མ་རེད་ལོ། ད་འདི་སྔོན་འཇུག་ཅིག་འདི་རྗེས་ལ་བ་ཡོད་ན་ག་རེ་ལབ་དགོས་རེད་ལབ་ན་ཐའོ་ཨ་ལབ་ནས་ཀློག་དགོས་རེད་ལོ། ཐའོ་ཨ་ཡ་ད། ཐའོ་ཨ་ཡ་ད་ཡ་གི་གུ་ཡི་བ་ས་ཡིབ་རེད་བ། ཧ་གོ་སོང་ར། ཧ་གོ་ས་རེད། ཨོ་ཀེ། རྗེས་མ་ནི་ག་རེ་ལབ་དགོས་རེད། ད་གི་འོ་དེ་ལ་བ་ཡོད་ན་ག་རེ་ལབ་དགོས་རེད་ལབ་ན་ཐའོ་ཨ་ཡ་ད་ཡ་གི་གུ་ཡི་བ་ས་ཡིབ་རེད་བ། ཧ་གོ་སོང་། ཨོ་ཀེ། ཁང་པ་དབྱིབས་གྲུ་བཞི་ནར་མོ། ཧ་གོ་སོང་། ཨོ་ཀེ་ཨོ་ཀེ། རྗེས་མ་ནི་ག་དུས་ཡིན་ན་ཡང་རེད་ད། ག་དུས་ཡིན་ན་ཡང་ད་འདི་སྔོན་འཇུག་ཅིག་བ་འདི་མིང་གཞི་ཡིན་པ་ཡིན་ན་ཐའོ་ཨ་ལབ་ནས་ད་ཚུར་ཕྱོགས་ལ་བ་ཡོད་ན་ཨ་ལབ་ནས་ཀློག་དགོས་རེད་ལོ། ཨོ་ཀེ། ཡ་ཡ། ད་ཁང་པ་དབྱིབས་གྲུ་བཞི་ནར་མོ། ད་འདི་ནར་མོ་རེད་འདུག་མི་འདུག་རེད་འདུག་ཁང་པ་གྲུ་བཞི་ནར་མོ་རེད་འདུག་རེད་བ། ཨོ་ཀེ། གྲུ་བཞི་ཟེར་ན་ཟུར་བཞི་ལབ་ཀྱི་རེད། གྲུ་བཞི་ལབ་ཀྱི་རེད། ཧ་གོ་སོང་ར། ཨ་ནི་ཤིང་དབྱིབས་གྲུ་བཞི་ནར་མོ་རེད་བ། ཤིང་དབྱིབས་གྲུ་བཞི་ནར་མོ། འདི་ལ་ཤིང་རེད་མ་རེད། རེད་བ། འདི་ཤིང་སྡོང་། ཤིང་རེད་བ་འདི། ཨོ་རེད། ཨོ་ཀེ། ཤིང་འདི་ཁོ་རང་བཟོ་ལྟ་ཁོ་རང་གི་དབྱིབས་འདི་ག་འདྲ་འདྲ་བོ་ཡོད་རེད་ལབ་ན་གྲུ་བཞི་བྱས་ཨ་ནི་ནར་མོ་ཡོད་རེད། ཏིས་རིང་པོ་འདྲ་བོ་ཡོད་རེད་ཟེར་བ། ཨ་ནི་བརྙན་འཕྲིན་དབྱིབས་གྲུ་བཞི་ནར་མོ། བརྙན་འཕྲིན་ལབ་ན་ག་རེ་ལབ་ན་ང་ཚོ་འདི་ཊི་ཝི་རེད་བ། ཧ་གོ་སོང་ར། གྲུ་བཞི་ལབ་ན་ག་རེ་ལབ་ཀྱི་རེད་ལབ་ན་ཟུར་བཞི་རེད་བ། ཟུར་བཞི་ནས་མཐའ་ནས་ཕར་བཞི་འགྲོ་གི་འདུག་རེད་མ་རེད། དེ་ལ་ག་རེ་ལབ་ཀྱི་རེད། གྲུ་བཞི་ལབ་ཀྱི་རེད། ཟུར་བཞི་ཡང་ལབ་ཀྱི་རེད་རེད་བ། ད་ཁོ་རང་ནར་མོ་ག་རེ་བྱས་ལབ་ན་ཏིས་རིང་པོ་འགྲོ་གི་འདུག་འོ་འདི་བྱས་ནས་ག་རེ་ལབ་ཀྱི་རེད། གྲུ་བཞི་ནར་མོ་རེད་བ། ཧ་གོ་སོང་། ཧ་གོ་སོང་། ཨོ་ཀེ། ཡ་ཡ་ཡ། ད་འདི་ནས་འདི་བསྟན་འཛིན་རབ་རྒྱས་ལགས་འདི་ཀློག་དང་ཡ། ང་ཚ་ན་རོ་ཚོ་འ་གི་གུ་འི་འཚམ་འཚམ། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་གི་གུ་གི། ཨ་ནི་ཤི་ལུག་རེད། ཏོ། ཝ་ཡ་བཏགས་ཡ་ཞབས་གི་གུ། ཏོ། ཝ་ཡ་བཏགས་ཡ་གི་གུ་བི་ས་བིས། ན་གི་གུ་ ནི། ལ་ཁྱེད་རང་དྲ་རྒྱ་ཡག་པོ་ཡོད་ས་མ་རེད། ཡག་པོ་གོ་མི་འདུག་ཨ་ཏིང་ཏིང་བཟང་མོ་ལ་ཀློག་དང་། ལ། ཏིང་བཟང་མོ་ཀློག་དང་དེ། མ་རེད། ང་དྲ་རྒྱ་ཡག་པོ་མི་འདུག་ལོ་སྐད་ལ། ང་ཚོའི་ལ་ནི་འགྲིག་གི་རེད་ལོ། དམ་དེ་བྱས་ནས། དུས་ལོ། ང་ཚོས་འཛམ་ ལ། འཛམ་ཐིང་གི་དབྱིབས་ནི་ཟླུམ་པོ་ཡིན། ཨོ་ཁེ། ང་ཚོའི་འཛམ་གླིང་གི་དབྱིབས་ནི་ཟླུམ་པོ་ཡིན་ཕྱིར་རོ། ཨོ། ཨོ་ཁེ། ཨ་ནི་དེ་རྗེས་ལ་བསྟན་འཛིན་གསལ་སྒྲོན་ལགས་དེ་ཀློག་དང་། ང་ཚོ་བོད་ཀྱི་རྒྱལ་དར་གྱི་དབྱིབས་ནི་ནར་མོ་ཡིན། དབྱིབས། དབྱིབས། ད་འོ་ད་འོ་ཨ་ཡ་ད་ཡ་གི་གུ་ཡི་བ་ས་དབྱིབས་ལོ། དབྱིབས་ནི་ནར། དབྱིབས་ནི་ནར་མོ་ཡིན་ཟེར་རོ། ཨོ་ཁེ། ཨ་ནི་ང་ཚོའི་གཟུགས་པོའི་དབྱིབས་ནི་ག་རེ། ང་ཚོའི་གཟུགས་པོའི་དབྱིབས་ནི་རིང་པོ་ཟེར་རོ། ཧ་གོ་སོང་། དབྱིབས་དེ་སྐོར་ལ་ཨོ་ཧ་གོ་སོང་། དབྱིབས། དགེ་ལགས་ད་ང་དབྱིབས་དེ་ལ་གོ་གི་ད་ཅུག་ད་གི་གོ་མི་འདུག་ད་ཁྱེད་རང་དྲ་རྒྱ་ཡག་པོ་མེད་ས་རེད། ང་ད་གི་ནི་ཁུང་ན་དེ་དེ། ད་དེ་གོ་གི་འདུག་ད་ང་ཚོ་འདི་ཁ་སང་ང་ཚོ་ག་རེ་སྦྱངས་རེད་ལབ་ན་ཁ་དོག་གི་སྐོར་ལ་རེད་བྱེད་རོགས། ཁ་དོག་སྐོར་དེ་མིང་དེ་ཁྱེད་རང་ཚོ་བྲིས་བཞག་ཡོད་ཨ། དེ་རིང་ག་རེ་བྲིས་ཡོད་རེད་ལབ་ན་ཁྱེད་རང་ཚོ་ང་ཚོ་དབྱིབས་སྐོར་ལ་རེད་ར། རེད་མ་རེད། རེད། ཨོ་ཁེ། ད་ང་ཚོ་ག་རེ་སྦྱངས་ལབ་ན་དབྱིབས་དང་ཁ་དོག་དབྱིབས་ལབ་ན་ག་རེ། བཟོ་ལྟ། ཅ་ལག་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་བཟོ་ལྟ་དེ་རིང་པོ་རེད་ཤག་ཐུང་ཐུང་རེད་ཤག་ཡང་མིན་ན་གྲུ་བཞི་རེད་ཤག་ཡང་མིན་ན་ཟུར་གསུམ་རེད་ཤག་ལབ་འདི་ལྟ་ཡ་དེ་ར། ཡང་མིན་ན་རྡོག་རྡོག་སྤོ་ལོ་ནང་བཞིན་རེད་ཤག་ལབ་ནི་ག་འདྲ་ག་འདྲ་རེད་འདི་ལྟ་ཡ་དེ་ར་བ། ཨ་ནི་ང་ཚོ་ཁ་དོག་ལབ་ན་ཁོ་རང་གི་ཁ་དོག་དཀར་པོ་དམར་པོ་སྔོན་པོ་ག་རེ་བྱས་ལྟ་ཡ་དེ་རེད་མ་རེད། རེད། ཧ་གོ་སོང་། ཧ་གོ་སོང་དགེ་ལགས། ཨོ་ཁེ། ཡ་ཡ་ཡ་ཡ། ཨ་ནི་ང་ཚོ་ད་དེ་རིང་བསླབ་ཚན་ཁྲིད་ཡ་ད་ག་རང་བྱེད། ཁྱེད་རང་ཚོ་ཡང་ཁ་སང་ཁ་ཉིན་སྦྱངས་ཚར་འཇོག་འདི་ནི་སྐོར་ལ་ཡང་དྲི་བ་འདྲ་བོ་ཡོད། ལ། མེའོ། ཨོ་ཁེ། དྲི་བ་མེད་ན་ང་ཚོ་ག་རེ་སྦྱང་དགོས་རེད་ལ། ང་ཚོ་སྦྱང་ཡ་འདི་ག་རེ་སྦྱང་དགོས་རེད་ལབ་ན་ང་ཚོ་སྐད་ཡིག་སྦྱང་དགོས་རེད། རེད་མ་རེད། རེད་བ། བོད་ཀྱི་སྐད་ཡིག་དེ། ད་བོད་ཀྱི་སྐད་ཡིག་ཀྱང་ང་ཚོ་དྲ་རྒྱ་སྒང་ནས་སྦྱང་དུས་ཙ་ནས་སེ་ར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་ལབ་དང་རེད་མ་རེད། སྐད་དང་ཡི་གེ་གཉིས་ཀ་མཉམ་དུ་སྦྱང་ཡ་རེད། རེད་མ་རེད། རེད། དེ་ཡིན་དུས་ངས་ཁྱེད་རང་ཚོ་པར་རེ་པར་དེ་ངས་ཁྱེད་རང་ཚོ་དྲི་བ་དང་ཁྱེད་རང་ཚོ་བོད་སྐད་སྒང་ནས་ལན་རྒྱག་ཡ་དེ་ག་རེ་ལབ་ན་ང་ཚོ་ཡང་ཡི་གེ་གཅིག་པོ་མ་ཡིན་པ་སྐད་དེ་ཡང་སྦྱང་བརྡར་བྱེད་དགོས་རེད་ལོ། ལགས་སོ། ཨོ་ཁེ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཧ་གོ་སོང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཚེ་ཐུབ་ལགས་འགྲོ་སོང་ཟེར། ཀུན་འཛིན་ཚ་ལང་ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་གོ་སོང་། ཨོ་ཁེ། ཡ་ཡ་ཡ། ཨ་ནི་ཀུན་འཛིན་ཚ་ལང་ལགས། ཀུན་འཛིན་ཚ་ལང་ལགས། ཁ་སང་ད་གི་དེ་ཚང་མ་བྲིས་ཚར་ཡིན་པ། དབྱིབས་ལབ་ན་ག་རེ་རེད། དབྱིབས་ལབ་ན་ཧ་གོ་ཡོད། ཧ་གོ་ཡོད། ཏིང་ས་སྒྲོན་ཏིང་གེ་ས་རེད་དབྱིབས་ལབ་དེ། དབྱིབས་དེ་རིང་པོ་རེད་ལབ་ཏིང་གེ་ས་རེད་དྲན། ཨོ་ཁེ། ཨ་ནི་དེ་ཚང་མ་ཧ་གོ་སོང་། དབྱིབས་ལབ་ན་ག་འདྲའི་འདྲ་བོ་ལབ་གི་ཡོད་མེད་ཧ་གོ་སོང་། དབྱིབས་ལབ་ན་ག་རེ་ལབ་གི་ཡོད་མེད། ཁ་དོག་ལབ་ན་ཚོན་མདོག་ལབ་ན་ག་འདྲ་ལབ་གི་ཡོད་མེད་ཧ་གོ་སོང་། དེ་ཚང་མ་ཧ་གོ་སོང་། ཨོ་ཁེ། ཡ་ཡ། ད་ང་ཚོ་གལ་ཆེ་ཤོས་ཀྱི་སུ་ཁྱེད་རང་ཚོ་སེམས་ནང་ལ་ངེས་དགོས་ཡ་ག་རེ་རེད་ལབ་ན། ང་ཚོ་དབྱིབས་སྐོར་ལ་གཅིག་སྦྱངས་ཡིན། དབྱིབས་ལབ་ན་འདི་འདྲ་འདི་འདྲ་ཡོད་རེད། ཨ་ནི་ཁ་དོག་གི་སྐོར་ལ་གཅིག་སྦྱངས་ཡིན། ཁ་དོག་ལབ་ན་དཀར་པོ་སྔོན་པོ་དམར་པོ་སེར་པོ་འདི་འདྲ་འདི་འདྲ་ཡོད་ལབ་ཡ་སུ་སེམས་ནང་ལ་ཉར་དགོས་རེད་ལོ། ཨ་ནི་གལ་ཆེ་ཤོས་གཅིག་ག་རེ་ལབ་ན་ང་ཚོ་སློབ་དེབ་འཛིན་གྲྭ་གཉིས་པ་ར་ཁྱེད་རང་ཚོ་སེར་བྱེས་དྲ་ཐོག་སྐད་སློབ་གྲྭ་འཛིན་གྲྭ་གཉིས་པ་ཆགས་བསྡད་ཡོད་རེད་བ། འཛིན་གྲྭ་གཉིས་པ་ཆགས་བསྡད་རེད་བ། ད་འདི་ང་ཚོ་བསླབ་དེབ་ནང་ལོགས་ནས་བསླབ་ཚན་ག་ཚོད་འགྲོ་ཡོད་ལབ་ན་བསླབ་ཚན་བཞི་བྱས། དང་པོ་ག་རེ་ལབ་ན་གྲངས་དབྱེ་ངོ་སྤྲོད་བྱས། གཉིས་པ་དེ་ལ་རྒྱུན་ཚིག་བྱས། གསུམ་པ་དེ་ལ་ཕྱོགས་བཞིའི་ངོ་སྤྲོད་བྱས། བཞི་པ་དེ་ལ་ང་ཚོ་བྱ་ཚིག་རྒྱུན་མཐུད་པ་ལ་འགྲོ་ཡིན་པ། ཨོ་ཀེ། དེ་ཚོ་དྲན་པ་མ་བརྗེད་ཡ་བྱེད་ལོ། ལགས་སོ། ཨོ་ཀེ། ཡ་ཡ། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་རྒྱག་གིན། ཁྱེད་རང་ཚོ་ནང་ལས་འདི་ཁ་ཤས་བཏང་ས་ཁ་ཤས་ད་ལྟ་བྲིས་བཞིན་པ་ཡིན་ས་རེད། ནང་ལས་བྲིས་བསྡད་ཀྱི་ཡོད་ཨ། ཀུན་དགའ་བསྟན་འཛིན་རྣམ་རྒྱལ་བྲིས་ཀྱི་ཡོད་པས། ཨོ་ཀེ། སང་ཉིན་གནངས་ཉིན་བྲིས་ཚར་ན་ག་དུས་བྲིས་ཚར་ན་ཁྱེད་རང་ཚོ་ང་པར་བརྒྱབ་ནས་ཚུར་བཏང་ཡིན་ན་འགྲིག་གི་རེད་ལོ། རྒན་ལགས་ནི་ག་ཚོད་ད་ཊིམ་སི་ནང་བཏང་གི་རེད། ཝ་ཊི་སེབ་ནང་བཏང་གི་རེད། ཁྱེད་རང་ག་ཊིམ་སི་ནང་བཏང་ན་འགྲིག་གི་རེད། ཝ་ཊི་སེབ་ནང་བཏང་ན་འགྲིག་ཁྱེད་རང་ག་བདེ་བོ་ཡིན་ན་བཏང་ལོ། ལགས་སོ། ཨོ་ཀེ། ཡ་ཡ། ང་ཚོ་བསླབ་ཚིག་དེ་རིང་དེ་མཚམས་བཞག་གི་ལོ། བདུན་ཕྲག་རྗེས་མ་མཇལ་ཡ་མ་རེད། ཚེ་རིང་རྒན་ལགས། ཨོ་ཡ། ནི་ཚང་མ་ཚེ་རིང་ལོ། ཚེ་རིང་། ཐུགས་རྗེ་གནང་། ཨོ་ཀེ། ཡ་ཡ། ཐུགས་རྗེ་གནང་། ཚེ་རིང་། ཨོ་ཡ། རྗེས་མ་ཐུག་ཡོང་། ཨོ་ཀེ།